རིང་མིན་ཕྱི་ཟླ་9་པའི་ཚེས་9་ནས་10་བར་རྒྱ་གར་རྒྱལ་ས་ལྡི་ལིར་སྟོབས་ཆེན་རྒྱལ་ཁབ་20་ལས་གྲུབ་པའི་ཚོགས་ཆེན་ནམ་G20 Summit ཞེས་པ་དེ་ཚོགས་གཏན་འཁེལ་ཡོད་ཅིང་། ཚོགས་ཆེན་སྟེང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་མཉམ་ཞུགས་གནང་གི་ཡོད་པ་རེད། འདི་ཚེས་29་ཉིན་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ནང་རྟེན་གཞི་བྱས་པའི་ཨོ་གླིང་བོད་དོན་ལས་འགུལ་ཁང་ནས་ཨོ་སི་ཀྲོ་ལི་ཡའི་སྲིད་བློན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱི་མཚན་ཐོག་ལ་ཡི་གེ་ཞིག་ཕུལ་བའི་ནང་། ཨོ་སི་ཀྲོ་ལི་ཡའི་སྲིད་བློན་མཆོག་གིས་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་རྒྱ་ནག་གཞུང་གིས་བོད་ནང་གི་བྱིས་པ་རྣམས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་ཐད་དང་། བོད་ཀྱི་གནད་དོན་གླེང་སློང་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་ཨོ་གླིང་བོད་དོན་ལས་འགུལ་ཁང་གི་འགན་འཛིན་ཛོ་ཡི་བྷེ་ཌ་ཕོར་ཌི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། So our letter was primarily about the issue of Tibet's stolen children. So ང་ཚོས་སྲིད་བློན་གྱི་མཚན་ཐོག་ལ་ཡི་གེ་ཞིག་ཕུལ་ཏེ། ཚོགས་ཆེན་སྟེང་རྒྱ་ནག་གི་སྟོབས་ཤུགས་ལ་མ་ལྟོས་པར་གཙོ་བོ་ཨོ་སི་ཀྲོ་ལི་ཡའི་སྲིད་བློན་གྱི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་ཚོ་དང་ལྷན་དུ་མཉམ་རུབ་ཀྱིས་ཚོགས་ཆེན་སྟེང་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་ཡོད། རྒྱུ་མཚན་ནི་ད་ལྟའི་ཆར་བོད་ནང་གི་བྱིས་པ་ཚོ་རྒྱ་གཞུང་གིས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་གནས་སྟངས་དེ་ནི་དེ་སྔ་ཨོ་སི་ཀྲོ་ལི་ཡའི་གཞུང་གིས་གདོད་མའི་མི་རིགས་རྣམས་ལ་སྤེལ་བའི་ལས་གཞི་དང་གཅིག་མཚུངས་ཡིན་དུས། ཨོ་སི་ཀྲོ་ལི་ཡའི་གཞུང་གི་ངོས་ནས་གནད་དོན་དེའི་ཐོག་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དེ་ནི་ཐོག་མར་ཕྱི་ལོ་1999་ལོ་ཨེ་ཤི་ཡའི་ཁུལ་དུ་དཔལ་འབྱོར་གྱི་དཀའ་ངལ་བྱུང་རྗེས་འགོ་འཛུགས་གནང་བ་ཞིག་ཡིན་ཞིང་། ཕྱིས་སུ་ཕྱི་ལོ་2008་ལོ་རྒྱལ་ཁབ་དབར་གྱི་འགོ་ཁྲིད་ཚོའི་མཉམ་ཞུགས་ཀྱིས་ད་བར་ལོ་ལྟར་ཚོགས་མུས་ཡིན་པ་རེད། ཡང་འདི་ཚེས་24་ཉིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་གར་རྒྱལ་ས་ལྡི་ལིར་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་ཡོད་ཅིང་། སྐབས་དེར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་སླེབས་ལ་ཉེ་བའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་བོད་དོན་ངེས་པར་དུ་གླེང་དགོས་པ་ནན་བརྗོད་གནང་བ་དང་སྦྲགས། དགོས་འདུན་དོན་ཚན་ལྔ་བཏོན་ཡོད་པའི་ཁྲོད། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ཐེར་འདོན་གནང་འདུག་པ་མ་ཟད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་བདག་དབང་མགོན་པོ་གང་ཉིད་མཆོག་ལས་གཞན་སུ་ཞིག་ལ་མེད་སྐོར་སོགས་བཀོད་འདུག། དེའི་ཐད་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འབྲེལ་མཐུད་པ་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Tibet issue is a global issue now. ང་ཚོས་གསར་འགོད་གསལ་བསྒྲགས་དེ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་ནི་སྟོབས་ཆེན་རྒྱལ་ཁབ་20འི་གཞུང་སོ་སོ་ནས་བོད་དོན་ལ་ཐུགས་ཁུར་བཞེས་རྒྱུའི་ཆེད་དམིགས་པ་ཞིག་ཡིན་པ་དང་། སླེབས་ལ་ཉེ་བའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་གྱི་ཚོགས་འདུའི་ནང་བོད་དོན་དེ་དགོས་པའི་རེ་འདུན་བཏོན་ཡོད། གང་ཡིན་ཟེར་ན། བོད་དོན་ནི་བོད་ཀྱི་གནད་དོན་ཙམ་མིན་པར་དེང་སང་འཛམ་བུ་གླིང་གི་གནད་དོན་ཞིག་ཆགས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་དེ་སྔོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཟླ་4་པའི་ཚེས་29་ནས་སྒང་ཏོག་རྒྱལ་ས་འབྲས་ལྗོངས་ནས་ཕྱི་ཟླ་5་པའི་ཚེས་23་བར་ཨ་སམ་མངའ་སྡེ་ཏེ་ཛ་པུར་བར་གོམ་བགྲོད་གནང་སྟེ། སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་བོད་དོན་གླེང་སློང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འདི་ལོར་རྒྱ་གར་གྱི་གཙོ་སྐྱོང་འོག་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དེ་འཚོགས་བཞིན་ཡོད་ཅིང་། དེ་ཡང་ཚོགས་ཆེན་གྱི་གླེང་སྟེགས་ཁྲོད་གཙོ་བོ་རྒྱལ་ཁབ་ནང་ཁུལ་མཉམ་ལས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དཀའ་ངལ་འཕྲད་བཞིན་པར་གདོང་ལེན་གནང་རྒྱུ་དེ་ཡིན་པ་རེད། སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོས་ངེས་པར་དུ་ཐེར་འདོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་ཨོ་གླིང་བོད་དོན་ལས་འགུལ་ཁང་གི་འགན་འཛིན་ཛོ་ཡི་བྷེ་ཌ་ཕོར་ཌི་ལགས་ཀྱིས་མུ་མཐུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Yes, so human rights are so important to so many Australians. ཨོ་སི་ཀྲོ་ལི་ཡའི་མི་རིགས་ཚོས་འགྲོ་བ་མིའི་ཐོབ་ཐང་ནི་གལ་ཆེ་ཞིག་ལ་ངོས་འཛིན་གནང་གི་ཡོད། འོན་ཀྱང་མཚམས་རེ་རྒྱ་ནག་དང་ཚོང་འབྲེལ་གྱི་འབྲེལ་ལམ་ལ་བརྟེན་ནས་བདེན་པ་བཤད་རྒྱུར་ཏོག་ཙམ་ཞེད་སྣང་བྱུང་གི་ཡོད། ཐེངས་འདིའི་ཚོགས་ཆེན་སྟེང་ངེས་པར་དུ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ཚོགས་ཆེན་སྟེང་མཉམ་ཞུགས་གནང་མཁན་གྱི་རྒྱལ་ཁབ་ཚོས་བསྒྲགས་གཏམ་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཐེངས་འདིའི་རྒྱ་གར་གྱི་གཙོ་སྐྱོང་འོག་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དང་འབྲེལ། རྒྱ་གར་ནང་གྲོང་ཁྱེར་ཆེ་ཁག་50འི་ནང་ཚོགས་ཆེན་དང་འབྲེལ་བའི་ཚོགས་འདུ་200་ལྷག་སྐོང་ཚོགས་གནང་ཡོད་ཅིང་། ཕྱི་ལོ་2025་ལོའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དེ་བྷ་ར་ཟིལ་རྒྱལ་ཁབ་ཀྱིས་གཙོ་སྐྱོང་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས།